བོད་ཀྱི་དྲང་ངེས་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་གི་ང་ཚོའི་བགྲོ་གླེང་བརྗོད་གཞི་ནི་བོད་པའི་མི་རབས་རྒན་པ་ཚོས་ལྟ་སྐྱོང་གནང་ས་རྒན་གསོ་ཁང་གི་སྐོར་ལ་ཡིན། རྒན་གསོ་ཁང་གི་ལས་གཞི་དེ་ཐོག་མ་1971གི་འགོ་སྟོད་སུ་འགོ་འཛུགས་གནང་ཡོད་པ་དང་། དེ་ཡང་བོད་དུ་ད་བྲོས་བྱོལ་དུ་འབྱོར་བའི་བོད་མི་མི་རབས་རྒན་པ་ཁེར་རྐྱང་ཚོས་གི་ད་ལྟ་སྐྱོང་གནང་ས་ཀྱི་ངོ་བོ་རུ་མཚུངས་ཀྱི་ཡོད་པ་དང་། ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་རྒན་གསོ་ཁང་14དང་ཡང་ཚོགས་པ་གཞན་ཞིག་ནས་རྒན་གསོ་ཁང་10ཁྱོན་བསྡོམས་24ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ད་རིང་ང་ཚོ་ད་ལས་རིམ་འདིའི་བརྒྱུད་ནས་བོད་མིའི་སྒྲིག་འཛུགས་ནས་ཡོད་ད་ལྟ་སྐྱོང་གནང་བའི་རྒན་གསོ་ཁང་ནང་ལ་རྒན་འཁོགས་རྣམས་ལ་ད་ལྟ་སྐྱོང་གང་འདྲ་གནང་གི་ཡོད་པ་དང་། རྣམ་པ་ཚོས་ཉིན་རེ་གི་ད་བྱེད་བཞག་སྐོར་ལ་ང་ཚོས་བཀའ་མོལ་ཞུ་རྒྱུ་ཡིན། ད་རིང་གི་བཀའ་མོལ་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་དེ་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་སྡེ་ཚན་གྱི་ལས་བྱེད། ད་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཤོག་ཟུར་ཚེ་དབང་སྒྲོལ་མ་ལགས་དང་། ཡང་ལས་བྱེད་ལས་ཐོག་བཀྲ་ཤིས་ནོར་བུ་ལགས་དེ་ཕེབས་ཡོད། རྣམ་པ་གཉིས་ད་རིང་གི་ང་ཚོ་ལས་རིམ་ནང་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཚེ་དབང་ལགས། དྲི་བ་དང་པོ་དེ་ག་རེ་ལབ་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྒན་གསོ་ཁང་ཐོག་མ་ག་དུས་འགོ་བཙུགས་པ་དང་། འདི་བཙུགས་དགོས་པའི་རྒྱུ་མཚན་ཅིག་ག་འདྲ་ཡིན་པ་དེ་ཅིག་སྐོར་གསུང་རོགས་གནང་། ལགས་ལགས་སོ། ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་རྒན་གསོ་ཁང་ཐོག་མ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་ལ་བཙུགས་གནང་བཞག་དེ་ཡང་ཕྱི་ལོ་1971ལོར་བཙུགས་གནང་བ་རེད། བྱས་ཙང་ཐོག་མ་རྒན་གསོ་ཁང་མ་བཙུགས་སྔོན་ནས་ད་ལྟ་གཞིས་ཆགས་དེ་ཆགས་སྟངས་དེ་ཕྱི་ལོ་1966ལོ་ལ་ཆགས་གནང་བཞག་དེ་ནས་ལོ་དྲུག་གི་གཞུག་ལ་རྒན་གསོ་ཁང་བཙུགས་གནང་བཞག་ཐོག་མ་དེ་མོན་གྷོ་རྒན་གསོ་ཁང་བཙུགས་གནང་བཞག་ལགས། ད་དེ་བཙུགས་དགོས་པའི་རྒྱུ་མཚན་དེ་ཞུས་པ་ཡིན་ན། ད་གཙོ་ཆེ་ཤོས་ང་ཚོ་བོད་གངས་ལྗོངས་ཆོས་ཀྱི་ཞིང་ས། ད་རྒྱ་དམར་གྱི་བཙན་གནོན་དྲག་གནོན་ཤུགས་ཆེན་པོ་ཅིག་གནང་པའི་རྐྱེན་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གཞུང་མང་ཆ་ཚང་ཅིག་བཙན་བྱོལ་དུ་གྱར་དགོས་ཐུག་པ་རེད། བཙན་བྱོལ་དུ་གྱར་བའི་སྐབས་ལ་ང་ཚོའི་བོད་རིགས་ཚོ་ས་ཕྱོགས་ག་ས་ནས་ད་ལྟ་བལ་ཡུལ་འབྲུག་རྒྱ་གར་ནང་ལ་བཙན་བྱོལ་དུ་གྱར། གྱར་བའི་སྒང་ལ་ཚུར་ཕེབས་པའི་ཁ་ཐུག་ལ་ཅིག་ང་ཚོ་ད་ཡར་བལྟས་ན་གནམ་རེད། མར་བལྟས་ན་ས་རེད། དངོས་གནས་ས་རྒྱུས་ལམ་རྒྱུས་མེད་པ་གི་སྐུ་ངལ་ཞེ་པོ་ཅིག་བྱུང་ཤག་ཡིན་ནའི་༸གོང་ས་༸སྐྱབས་མགོན་ཐུགས་རྗེ་ཆེན་པོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐབས་དེ་ལ་ཅིག་ཕྱིས་ཀྱི་རོགས་ཚོགས་ཤུགས་ཆེན་པོ་ཞེ་པོ་བྱུང་གནང་ཤག་དེ་འདྲ་ཡིན་དུས་སྒང་ལ་ཐོག་མར་༸གོང་ས་མཆོག་གིས་ད་ང་ཚོའི་བོད་མི་སྤྱི་ཚོགས་དེ་ཁ་མ་གྱར་ཡག་གི་ཆོས་དང་རིག་གཞུང་རྩ་འཛིན་ཡོང་ཡག་གི་ཆེད་དུ་བོད་མི་འདུས་སྡོད་གཅིག་ཏུ་བཟོས་པ་ཡིན་ན་དགོངས་གཞི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་ཆེན་པོ་ཞིག་བཞེས་གནང་བྱས་ནས་གཞིས་ཆགས་འགོ་འཛུགས་གནང་ཡ་དེ་འདུག་སེ་གནང་ཤག་གཞིས་ཆགས་དེ་ཐོག་མ་དེ་ཕྱི་ལོ་1960ལོ་ལ་ད་ལྟ་སྦེལ་ཀོབ་པའི་ལུགས་བཟང་བསམ་གྲུབ་གླིང་ལ་བཙུགས་གནང་ཤག་ད་དེ་ནི་མོན་གྷོ་གི་ད་ལྟ་མོན་གྷོ་ལ་རྒན་གསོ་ཁང་ཐོག་མ་ཆགས་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ཐོག་མ་ད་མོན་གྷོ་རྒན་གསོ་ཁང་ཕ་གི་བཙུགས་པའི་གི་གཞིས་ཆགས་ལ་ཡོང་མཁན་དེ་བོད་མི་ཚོ་ག་བ་ནས་ཡོང་འདུག་ཟེར་ན་ཚང་མ་ལམ་བཟོ་རྒྱུག་མཁན་ཞིག་རེད། འཚོ་རྟེན་དེ་ལམ་བཟོ་རང་རེད་ཤག་ཡོང་ཁུངས་ཡང་ཧི་མ་ཅལ་ཁུལ་ནས་མ་ན་ལི་མན་ཌི་རྫོང་ཁོངས་ནས་ལམ་བཟོ་རྒྱུག་མཁན། ད་ག་ནང་བཞིན་གྱི་ཀ་རྡོར་སྒང་གསུམ་ནས་ལམ་བཟོ་རྒྱུག་མཁན། ད་ག་ནང་བཞིན་གྱི་འབྲུག་ཡུ་པི། ད་ག་ནང་བཞིན་པ་ཅི་མ་རི། ད་དེ་དང་འབྲེལ་བའི་གི་དཀའ་ངལ་མང་པོ་ཞིག་ཅིག་ཕྱོགས་མཐའ་ནས་བསྡུ་རུབ་གནང་ཤག་གནང་བའི་སྒང་ལ་ཐོག་མར་ད་ལོ་གཞོན་པ་ཚོ་ཡིན་ན་ད་སློབ་ལོ་སོན་པ་དང་ཅིག་སློབ་གྲྭ་གི་འགྲོ་ཐུབ་པ་དེ་ཚོ་སློབ་གྲྭ་ལ་བཏང་གནང་ནས་དགོངས་པ་ཆེན་པོ་ཞིག་བཞེས་གནང་བ་རེད། ད་ག་ནང་བཞིན་གྱི་ཅིག་ལོ་དར་མ་དེ་འདྲ་ཆོས་ཞུགས་ལ་ཅིག་རིག་གཞུང་མ་ཉམས་ཡག་གི་ཆོས་ཕྱོགས་ཀྱི་གྲྭ་ཚང་ཁག་ལ་བཅུག་གནང་ཡ་དང་། དེ་དང་མཚུངས་པའི་གི་ད་ཅིག་ལོ་གཞོན་དར་མ་དེ་འདྲ་ཡིན་པ་ཡིན་ན་ང་ཚོ་དམག་སྒར་ད་ལྟ་དྭང་སློབ་ལ་འཛུལ་ཞུགས་གནང་ཡ་དང་དེ་འདྲ་བྱ་དུས་ང་རང་ཚོ་བོད་པ་མང་པོ་ཅིག་ཕར་ཕྱི་ཡུལ་ནང་ཡོང་དུས་སྒང་ལ་ནང་མི་ཡང་ཡ་བྲལ་ཕྱིན་ཁ་འཐོར། ས་གནས་གཅིག་ལ་མ་འཛོམས་བྱས་སྐུ་ངལ་མང་པོ་འཕྲད་དུས་ད་དངོས་སུ་ཕ་གི་གཞིས་ཆགས་ལ་ལམ་བཟོ་དང་སྦྲགས་པའི་ད་ཕ་གི་ལམ་གསར་པ་ཡིན་དུས་སྒང་དཀའ་ངལ་མང་པོ་ཡོད་རེད་བ་ལོ། བྱས་ཙང་འདི་ཡིན་དུས་དཔེར་ན་ཟླ་བ་དྲུག་ཙམ་ཆུ་མ་ཐོན་པའི་དཀའ་ངལ་ཤུགས་འཕྲད་གནང་ཤག་དེ་འདྲ་ཡིན་དུས་ད་ཕ་གི་གི་བྱ་གཞག་འདི་ཅིག་ལས་འཚོལ་གྱི་ལམ་ནས་འགྲོ་དགོས་དུས་སྒང་ལ་ལས་འཚོལ་གནང་ཡ་དང་རྒན་འཁོགས་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་གཞུང་ནས་༸གོང་ས་༸སྐྱབས་མགོན་ཐུགས་རྗེ་བཀའ་དྲིན་ལ་དགོངས་པ་ཆེན་པོ་ཞེ་པོ་བཞེས་གནང་བྱས་དང་རོགས་ཚོགས་ཁག་ནས་ སྐམ་ཟས་དེ་ཚོ་ཕུལ་གནང་ཤག་ད་གྲོ་ཞིབ་ལ་སོགས་པའི་འབྲས་ལ་སོགས་པའི་སྐམ་ཟས་ཕུལ་གནང་ཤག་དེ་རུག་རུག་བྱས་ནས། ཡིན་ནའི་སྐབས་དེ་ལ་མཐུན་རྐྱེན་འདང་དང་མ་འདང་གཟུགས་པོའི་གི་ལྕོགས་དང་མ་ལྕོགས་ཀྱི་རྒན་འཁོགས་མང་པོ་བྱེད་དུས་སྐུ་ངལ་ཞེ་པོ་འཕྲད་ཙང་ཨ་ནི་རྒན་གསོ་ཁང་དེ་གསར་འཛུགས་གནང་བ་རེད། གསར་འཛུགས་གནང་བ་དེ་གི་ཕན་རླབས་ཞེ་པོ་བྱུང་འདུག་ཆོས་དང་འཇིག་རྟེན་གཉིས་ནས་ཧ་ལས་པའི་ཕན་ཐོགས་བྱུང་བ་དེ་ད་ག་ལ་ཆོས་ཕྱོགས་ནས་ཡིན་ན་དངོས་གནས་སུ་ད་ང་ཚོ་གི་ཚོགས་བསགས་པ་རེད། ད་ག་ནང་བཞིན་གྱི་འཇིག་རྟེན་གྱི་ཆ་ནས་བཞག་པ་ཡིན་ན་ཨ་ནི་ཡ་རབས་བཟང་སྤྱོད་དེ་ཚད་དང་ལྡན་པ་ཅིག་སྒྲིག་འཛུགས་ཅིག་གི་ནང་ལ་ཞུགས་དུས་སྒང་ལ་ཕན་ཐོགས་ཞེ་པོ་ཅིག་བྱུང་ཙང་ཨ་ནི་རྒན་གསོ་ཁང་དེ་རིམ་པས་དར་ཁྱབ་བྱུང་གནང་ཤག་བྱུང་ནས་ཨ་ནི་ད་ལྟ་ལྷོ་ཕྱོགས་ལ་རྒན་གསོ་ཁང་ཆེ་ཁག་དེ་ཚོ་ཨ་ནི་90་ནང་ལ་བཙུགས་གནང་ཤག་དེ་ནས་ད་མཐའ་མའི་དེ་ང་ཚོ་2012་ཀྱི་ནང་ལ་བཀའ་བློན་ཀ་རྡོར་སྒང་གསུམ་ལ་ཕ་གི་བཀའ་བློན་སྦུག་ལ་བཙུགས་གནང་བ་རེད། ལ་རེད་ལ་རེད་2012་ལ་བཙུགས་གནང་བ་རེད། ད་ལྟའི་ཆ་ལ་ཨ་ནི་ང་ཚོ་རྒན་གསོ་ཁང་ནང་སྲིད་ཁྱབ་ཁོངས་ལ་14་དང་ཨ་ནི་ད་ག་ནང་བཞིན་གྱི་ཡང་གྲྭ་ཚང་ཁག་དང་ཚོགས་པ་སྐྱིད་སྡུག་དང་ད་ག་ནང་བཞིན་སྒེར་དང་བོད་ཁྱིམ་སོགས་ཁོ་རང་ཚོ་གི་10་བྱས། དེ་འདྲ་བྱས་ན་རྒན་གསོ་ཁང་ཁྱོན་བསྡོམས་24་ཆགས་ཀྱི་འདུག་ཨ་ནི་དེའི་ནང་ལ་ང་ཚོ་ད་ཡོད་ཀྱི་ད་ལྟ་རྒན་གསོ་ཁང་ནང་ལ་14་ནང་ལ་ཡོད་པ་དེ་རྒན་འཁོགས་724་ཡོད། ཨ་ནི་ཁོ་རང་ཚོ་སྒེར་ཁག་གི་དེ་ཡོད་པ་དེ་350་ཆགས་ཀྱི་འདུག་བྱས་ཙང་ད་བསྡོམས་པས་ང་ཚོ་སྤྱི་ཚོགས་ནང་ལ་རྒན་གསོ་ཁང་རང་བཞུགས་གནང་མཁན་དེ་ཨ་ནི་1875་ཆགས་ཀྱི་འདུག་ཨ་ནི་དེ་འདྲ་ཞིག་ཡིན་ལོ། ཚང་ལ་ཐུགས་རྗེ་གནང་། ཨ་ནི་ཡང་དྲི་བ་གཅིག་འདི་ལ་ཆགས་ཀྱི་འདུག་བཀྲ་ཤིས་ལགས་ལ། ཨ་ནི་ད་ལྟའི་ཆ་ལ་ཡང་ང་ཚོ་རྒན་གསོ་ཁང་ལ་ད་རྒན་འཁོགས་མང་པོ་ཅིག་ཡང་དེ་འཛུལ་ནས་དུས་སུ་ད་ལོ་རེ་ཨ་ནི་ད་ཁོང་ཚོ་ད་རྒན་གསོ་རྒན་འཁོགས་རྣམས་ལ་ནི་ད་རྒན་གསོ་ཁང་ལ་འཛུལ་ཡས་ཀྱི་ཆ་རྐྱེན་རོ་ཞིག་ད་ག་འདྲ་རོ་ཆགས་ཡོད་དེའི་སྐོར་ཅིག་གསུང་རོགས་གནང་། ལགས་སོ། སྤྱིར་བཏང་དེ་འདྲ་གོང་དུ་སྐུ་ངོ་ཚེ་རིང་སྒྲོལ་མ་ལགས་གསུངས་པ་ནང་བཞིན་རེད། ང་ཚོ་དེ་འདྲ་ནང་སྲིད་ཁྱབ་ཁོངས་རྒན་གསོ་ཁང་14་འདི་ལ་ད་དུས་སྔོན་མ་ནས་སྤྱི་ལ་ཁྱབ་པའི་གི་སྒྲིག་གཞི་འདི་འདྲས་ཅང་ཡོད་ས་མ་རེད། ད་2007་ཙམ་འདི་ནས་ཨ་ནི་ད་ང་ཚོ་རྒན་གསོ་ཁང་སྤྱི་ལ་ཁྱབ་པའི་གི་ཨ་ནི་སྒྲིག་གཞི་བཟོས་བྱས། སྒྲིག་གཞི་འདི་རྩ་འཛིན་གཞི་ལ་བཞག་པའི་ཐོག་ནས་ཨ་ནི་ལག་བསྟར་བྱས་ཡོད་རེད། ཨ་ནི་དེའི་ཐོག་ནས་ད་ལྟ་ང་ཚོ་ད་རྒན་གསོ་ཁང་འདི་ས་གནས་འགོ་འཛིན་ཐད་ཀར་བ་ལ་ཅིག་འཛིན་སྐྱོང་གནང་མཁན་ཅིག་དང་ཡང་ནང་སྲིད་ལས་ཁུངས་ཁྱབ་ཁོངས་ཐད་ཀར་བ་ལ་ཡང་འཛིན་སྐྱོང་གནང་ཡ་བཞི་བྱས། ས་གནས་འགོ་འཛིན་ལས་ཁུངས་ཐད་ཀར་བ་ལ་འཛིན་སྐྱོང་གནང་ཡ་དེ་10་བྱས། དེ་འདྲས་ང་ཚོ་ཡང་དེ་དབྱེ་བ་གཉིས་བྱས། ད་དང་པོ་ང་ལ་རྒན་འཁོགས་ཡིན་ན་རེད། ཨ་ནི་ཡང་བཟའ་ཚང་འཁྲུངས་ས་སྐྱོན་ཡང་སྤུ་གུ་བུ་ཕྲུག་མེད་པའི་གི་རྗེས་ཤུལ་ནང་མི་མེད་གི་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་རེད། ཡང་དཔལ་འབྱོར་ཉམ་ཐག་གི་སྤུ་གུ་ཡོད་ན་གི་ཡང་དེ་ལ་ལྟ་རྟོག་མ་ཐུབ་པའི་གི་དེ་འདྲའི་དཀའ་ངལ་ཡོད་པ་འདི་ཚོ་ཚང་མ་ད་ང་ཚོ་ཡར་འཇུག་ཡས་ལ་ཨ་ནི་ད་ཐོག་མ་དེ་ད་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ཐད་ཀར་སྟངས་འཛིན་ཡོད་རྒྱུ་ན་ཨ་ནི་གཞིས་གྲོང་སོ་སོ་གི་སྤྱི་མི་རེད། ད་ནང་བཞིན་བརྒྱ་དཔོན་རེད། དེ་ཚོ་གི་ཡ་ག་སོ་དེ་ལ་རྒྱབ་གཉེར་བྱས་བྱས་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་ཞུས། ཨ་ནི་ས་གནས་འགོ་འཛིན་ལས་ཁུངས་འགའ་ཤས་ལ་ཡང་རྒན་གསོ་ཁང་ལ་ཡ་འཇུག་ཡས་ལ་ཚོགས་ཆུང་བྱས་ཡོད་རེད། ས་གནས་འགོ་འཛིན་ལས་ཁུངས་འགའ་ཤས་ལ་ཡང་སོ་སོ་ས་གནས་འགོ་འཛིན་ལས་ཁུངས་རང་ནས་མར་ཐག་གཅོད་ནས་དེ་འདྲས་བྱས་ནས་ཡ་འཇུག་ཡས་བྱས། ཨ་ནི་ཡང་ནང་སྲིད་ཀྱི་ཁྱབ་ཁོངས་དེ་ཡིན་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ནང་སྲིད་ལ་ཡ་རྒྱབ་གཉེར་ཞུས་བྱས། ནང་སྲིད་ཀྱི་ཨ་ནི་ཁོ་དེ་ལ་ཞིབ་འཇུག་བྱས་བྱས་ཞིབ་འཇུག་བྱས་ནས་ཨ་ནི་ད་ལྟ་སྤྱི་བཏང་ད་ལྟ་ལོ་རྒྱུས་འགེངས་ཤོག་ཅིག་ཡོད། ད་རྒན་གསོ་ཁང་ཚང་མ་ལ་བཅུག་ཡས་ལ་ལོ་རྒྱུས་འགེངས་ཤོག་དེ་ནང་ལོགས་ལ་སོ་སོ་དོ་བདག་སོ་སོའི་མཚན་དང་ད་སྐྱེས་ལོ་སྐྱེས་ཚེས་ཁ་བྱང་ད་ནང་བཞིན་དཔྱ་ཁྲལ་ལག་དེབ་སྐྱབས་བཅོལ་ལག་དེབ་ཨ་ནི་དེ་ཚོ་ཚང་མ་བཀོད་ས་བྱས་ཨ་ནི་འདྲ་པར་གཉིས་གསུམ་ཞིག་བཀོད་བྱས་ད་དེ་ནང་ལོགས་ལ་དེ་ཡ་ལོ་རྒྱུས་འགེངས་ཤོག་དེ་ཕུལ་དགོས་རེད། དེ་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་གི་ད་ལྟ་གོང་རིམ་ལ་ཡ་མཆན་འགོད་ལབ་ནས་ད་ནང་སྲིད་འདྲ་པོ་བྱས་ན་གོང་རིམ་ལ་མཆན་འགོད་ལབ་ནས་དེ་འདྲས་ཅིག་དཀའ་ངལ་རེད་ཤག་འདི་ཡ་རྒན་གསོ་ཁང་ལ་འཇུག་གི་ད་ང་ཚོ་ས་མིག་ཡོད་ན་གོང་རིམ་གྱི་ད་ས་མིག་ཡོད་ན་ཁོ་ཐད་ཀར་འཇུག་གི་བྱས། ས་མིག་མེད་ན་ཨ་ནི་སྒུག་ཐོ་བང་རིམ་བྱས་ནས་བཞག་ཡང་དམིགས་བསལ་དཀའ་ངལ་ཅན་འདི་ཚོ་ལ་ཡང་དམིགས་བསལ་གྱི་ང་ཚོ་ད་ས་མིག་ཡོད་མིན་ལ་མ་ལྟོས་པའི་ཡང་ང་ཚོ་དམིགས་བསལ་གྱི་དེ་ཡ་ཞུ་གི་ཡོད་རེད། ད་ཆ་རྐྱེན་འདྲ་པོ་ཅིག་དང་པོ་དེ་ལ་ད་རྒན་འཁོགས་ཡིན་ན་རེད། སུ་ཡིན་ནའི་ལོ་65་ལོན་པ་དགོས་པ་ཞིག་ད་དེ་འདི་ཆ་རྐྱེན་ཡོད་རེད། དགུང་ལོ་65་ཧྲིལ་པོ་ལོན་བྱས་དེ་ལ་ལྟ་གཡོག་བྱེད་མཁན་མེད་པ་བྱས། འདི་མཉམ་དུ་ཡང་བཟའ་མི་འགའ་ཤས་དཔལ་འབྱོར་གནས་སྟངས་ག་ལ་གང་འཚམ་ཡག་པོ་བྱས་བྱས་ཡང་དེ་ལ་ལྟ་གཡོག་བྱེད་མཁན་མེད། གཟུགས་པོའི་གནས་བབ་སྐྱོ་པོ་བྱས་དེ་ཚོ་གི་ཐོག་ལ་ཡང་ང་ཚོ་གི་དམིགས་བསལ་གྱི་ཡང་ཁོ་རང་ཚོ་རྒན་གསོ་ཁང་ལ་ལྟོ་དོད་དེ་ཚོ་སོ་སོ་ངོས་ནས་ཕུལ་ནས་ཡང་དེ་ཚོ་ལ་ཡང་ང་ཚོ་ཅིག་གཟིགས་སྐྱོང་ཞིག་གནང་གི་ཡོད་རེད། ཨ་ནི་དགོས་ཡས་ཀྱི་ཆ་རྐྱེན་དེ་ད་དཔྱ་ཁྲལ་ལག་དེབ་དེ་དགོས་ཡས། དཔྱ་ཁྲལ་ལག་དེབ་དེ་ཨ་ནི་དུས་འགྱངས་ད་ག་རེ་དུས་ཐོག་ཏུ་ཏག་ཏག་ལ་ཕུལ་བ། ཨ་ནི་སྐྱབས་བཅོལ་ལག་རྒྱ་གར་ནང་ལ་གནས་སྡོད་ཆོག་པའི་སྐྱབས་བཅོལ་ལག་ཁྱེར་དེ་དུས་འགྱངས་ཏག་ཏག་ཡོད་པ། ཡང་ང་ཚོ་དེ་ད་བོད་ནས་གསར་དུ་ཕེབས་པའི་གི་དེ་ཚོ་ལ་ཡང་ང་ཚོ་གི་ བལ་ཡུལ་ནས་རྒྱ་གར་ལ་ཕེབས་ཆོག་པའི་གི་དམིགས་བསལ་ཆོག་མཆན་དེ་Special Entry Permit གསུང་གི་འདུག་དེ་དགོས་བྱས། ཨ་ནི་དེ་བདེ་སྲུང་ལས་ཁུངས་ནས་རྒྱབ་གཉེར་བྱས་བྱས། དེ་ལ་ཡང་ང་ཚོ་བོད་ནས་གསར་དུ་ཕེབས་པ་དེ་ཚོ་ལ་ང་ཚོ་གི་ཡང་རྒན་གསོ་ཁང་ལ་འཇུག་བཞེས་གནང་གི་ཡོད་རེད། དེ་འདྲས་ཞུས་བྱས། ད་གང་ཅི་རྒན་གསོ་གི་ཡར་འཇུག་ཡས་ཀྱི་བང་རིམ་འདྲ་བོ་དེ་དེ་འདྲས་དེ་འདྲས་བྱས་ནས་ང་ཚོ་གི་འདུག་སེ་འཇུག་གི་ཡོད་རེད་ཞུ་ཡས་ཡིན། ལགས་འོང་ལགས། བཀྲ་ཤིས་ལགས་ཐུགས་རྗེ་གནང་། ཨ་ནི་ཚེ་དབང་སྒྲོལ་མ་ལགས་ཅིག་དེ་གའི་ག་རེ། ད་ང་ཚོ་ཡང་རྒན་གསོ་ཁང་ལ་ད་ཅིག་རྒན་འཁོགས་མང་པོ་ཅིག་ད་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ཆ་རྐྱེན་ད་མང་པོ་ཅིག་ཁོང་ཚོ་དེ་གསུངས་པ་ནང་བཞིན་ཁ་ཤས་ལ་ཡང་ད་བུ་ཕྲུག་ཕྲུ་གུ་མེད་པ་དང་ཡང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ནས་ད་རྒན་གསོ་ཁང་ལ་འཛུལ་གནང་དགོས་ར། ད་ད་ལྟའི་ཆ་ལ་ཡིན་ན་ད་ང་ཚོ་ད་རྒྱ་གར་ནང་ཡོད་ད་བོད་རྒན་གསོ་ཁང་མང་པོ་ཞིག་ནང་ལ་རྒྱ་གར་དང་བལ་ཡུལ་ཅིག་ལ་ཡོད་པས། འདི་ན་ད་རྒན་འཁོགས་མང་པོ་ཅིག་འཛུལ་བའི་རྒྱུ་མཚན་རོ་ཅིག་ད་མང་ཤོས་ག་རེ་ཆགས་ཡོད་ན་ད་ལྟའི་ཆ་ལ། ལགས་རེད་ལགས་རེད། ད་འདི་ད་ལྟ་འདུག་སེ་ཆགས་ཀྱི་འདུག་རྩ་བའི་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་དེ་རེད། ང་ཚོའི་ཆ་རྐྱེན་དེ་དགུང་ལོ་65་དེ་ངེས་པར་དུ་ལོན་དགོས་ཀྱི་རེད། དེ་ཡང་མ་ལོན་ཡང་ཡིན་པ་ཡིན་ན་ནད་གཞི་གི་གཅོང་པོ་ཡང་བཞེངས་མ་ཐུབ། དེ་འདྲའི་ཡིན་པས་ན་ཡང་ཁོ་ཡང་ཅིག་དགོངས་བཞེས་ཅིག་གནང་དགོས་རེད། བྱས་ཙང་ད་དེ་ཡིན་དུས་གཙོ་ཆེ་ཤོས་དེ་ག་རེ་ཟེར་ན་རྒན་འཁོགས་རང་རང་ལྷག་ཨ་ནི་སོ་སོའི་གཟུགས་པོ་གི་བབ་ནས་ཞལ་ལག་ཡང་བཟོ་མ་ཐུབ་བྱས། ཨ་ནི་གཟུགས་པོ་གི་བབ་ནས་ཅིག་ཕར་སྐྱོད་ཚུར་སྐྱོད་ཡང་བྱེད་མ་ཐུབ། སྐུ་ངལ་མང་པོ་འཕྲད་པ་དང་། ལྷག་པར་དུ་དཔལ་འབྱོར་གྱི་གནས་སྟངས་དེ་ཧ་ཅང་ཞན་པོ་ཆགས་པ་ཡིན་ན་ད་ཁོ་ཐབས་ལམ་ཧ་ཆེ་འུ་ཐུག་པ་སོང་ཙང་རྒན་གསོ་ལ་མ་བཅུག་ཐབས་མེད་འདྲ་པོ་ཆགས་ཡོད་རེད། གཉིས་ནས་ད་དེ་སྔ་59་ལོར་ད་ང་ཚོ་ལུང་པ་བཙན་འོག་ཏུ་གྱར་བ་རེད། གྱར་བ་གཞིར་བཟུང་ཅིག་ཨ་ནི་སྐབས་དེ་ལ་གཞོན་སྐྱེས་དངོས་གནས་དར་མ་དེ་ཚོ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་གཞི་གྲུབ་པ་གཞིར་བཟུང་ཅིག་སོ་སོ་རང་སེམས་སོ་སོའི་རྒྱལ་ཁབ་ཀྱི་དོན་དུ་ཨ་ནི་དང་སློབ་ལ་འཛུལ་ཞུགས་བྱས། ཨ་ནི་དེ་ནས་རྨས་སྐྱོན་འདྲ་པོ་བྱུང་བ་དང་ཨ་ནི་སྐུ་གཟུགས་ཀྱི་ཆ་ནས་རྩ་བ་རང་ནས་རང་རྐྱ་མ་འཕེར་བའི་རིགས་དེ་ཁག་ཅིག་ཡོང་གི་རེད། དེ་འདྲའི་གི་ཐོག་ནས་ཨ་ནི་རྒན་གསོ་ཁང་འཇུག་བཞེས་གནང་ཡ་དེ་འདུག་སེ་ཞུ་དགོས་རེད་ཞུ་ཡ་ཡིན། གཉིས་པ་དེ་ལ་ད་དེ་ལ་གནད་གཉིས་ཆགས་ཀྱི་འདུག་དང་པོ་དེ་འཛུལ་ཞུགས་བྱ་དུས་སྒང་ལ་གནས་སྟངས་དེ་དེ་འདྲ་ཆགས་ཡོད་རེད། ད་ད་ལྟའི་གི་འཛུལ་བ་ནས་ཨ་ནི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་ཟེར་ན་ཧ་ལས་པའི་བདུན་ཕྲག་གཅིག་ནང་ནས་འགྱུར་བ་ཐེབས་འགྲོ་གི་འདུག་གང་ལ་ཟེར་ན་ཐོག་མ་དོ་བདག་སོ་སོ་ད་ཤག་ལ་བཞུགས་དུས་སྒང་ལ་ཞལ་ལག་དེ་དུས་ཚོད་དེ་ཏག་ཏག་མ་རག་བྱས། ཨ་ནི་ཡོད་པ་དེ་ཡང་ཅིག་དངོས་གནས་བཅུད་ལྡན་འདི་རག་གི་ཡོད་མ་རེད་པ་ལོ། བྱས་ཙང་ཨ་ནི་དཔལ་འབྱོར་ཆ་ནས་དཀའ་ངལ་འཕྲད། དེ་འདྲ་ཡིན་དུས་སྒང་ལ་ཁོ་སྐུ་ངལ་ཞེ་པོ་འཕྲད་ཡོང་དུས་ད་རྒན་གསོ་ཁང་ནང་ལ་ཡར་ཚུར་ཕེབས་ཚར་དུས་སྒང་ལ་ག་རེ་ཆགས་འདུག་ཟེར་ན། བདུན་ཕྲག་གཅིག་ནས་ཨ་ནི་མི་དེ་འགྱུར་བ་ཐེབས་འགྲོ་གི་འདུག་དེ་ག་རེ་བྱས་ནས་འགྱུར་བ་ཐེབས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་ཡིད་བཞིན་ཐུགས་རྗེ་བཀའ་དྲིན་ལ་ད་ལྟ་ད་ང་རང་ཚོ་གཞུང་བཙན་བྱོལ་གཞུང་ནས་ཞེ་པོ་ཅིག་དངོས་གནས་དྲང་གནས་ཐུགས་ཁུར་ཆེན་པོ་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ཞལ་ལག་དེ་ཚོ་དུས་ཚོད་ཏག་ཏག་ལ་ཕྱག་མཆོད་འབུལ་བྱེད་ཡ་དེ་ཚོ་ལ་ཁོ་རང་ཚོ་ལ་ཡོད་པ། ད་ག་ནང་བཞིན་གྱི་ཟས་གོས་གནས་མལ་ད་ཆ་ཚང་ཅིག་རྒྱུ་མཚན་ཚད་དང་ལྡན་པ་ཅིག་ཡོད་པ་སོང་ཙང་ཨ་ནི་དེ་ཚོ་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་བྱས་ཁོ་རང་ཚོ་གདོང་གཞི་དང་དང་པོ་ཚུར་ཕེབས་དུས་སྒང་ལ་གོམ་པ་ཡག་པོ་སྐྱོན་ཐུབ་མི་འདུག་ཨ་ནི་ད་འདུག་ཞུས་པ་ཡིན་ན་ཆབ་གདང་ཡང་སྤུ་གུ་ནང་བཞིན་བྱེད་དགོས་པ་རེད། ཡིན་ནའི་བདུན་ཕྲག་གཅིག་ཙམ་གཉིས་ཙམ་ནང་ནས་ལྟ་སྐྱོང་ཐོག་ནས་ཡག་པོ་ཞིག་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་དངོས་གནས་དྲང་གནས་གཞོན་འདྲ་ཅིག་ལོག་བྱས་ནས་དེ་སྔ་དངོས་གནས་ལོ་65་ནང་སླེབས་ཀྱི་ཡོད་པ་ན་ད་ལྟ་དངོས་གནས་50་ནང་ལ་མར་བབས་པ་ནང་བཞིན་དེ་འདྲ་འདྲ་པོ་ཆགས་འགྲོ་གི་འདུག་ཧ་ལས་པའི་གི་ལྟ་སྐྱོང་ཆེན་པོ་ཡོད་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དངོས་སུ་ད་གོང་ས་ཆེན་པོའི་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཧ་ལས་པའི་གི་དགོངས་པ་ཆེན་པོ་བཞེས་གནང་གི་ཡོད་རེད། ཨ་ནི་གཉིས་ནས་ད་དངོས་སུ་གཟིགས་རྟོག་གནང་ཡ་དེ་ག་རེ་བྱེད་དགོས་ཟེར་ན། ཨ་ནི་ད་ལྟ་རྒན་གསོ་ཁང་སོ་སོ་ལ་ཨ་ནི་ང་ཚོ་གི་ལྟ་སྐྱོང་ཟུར་དུ་འགན་འཛིན། སྨན་ཞབས་འདི་འདྲ་ལ་གཙོས་པའི་གི་ཨ་ནི་ང་ཚོ་ད་ལྟ་རྒན་གསོ་ཁང་14་ནང་ལ་ལས་བྱེད་དེ་ཁྱོན་བསྡོམས་བལ་ཡུལ་ལ་ད་ལས་བྱེད་དྲུག་ཡོད་རེད། རྒན་གསོ་ཁང་གཅིག་མ་གཏོགས་ཡོད་མ་རེད། ཁོ་རང་ཚོ་ས་མིག་དེ་50་ཐམ་པ་རེད། རྒན་འཁོགས་50་ཐམ་པ་རེད། རྒན་འཁོགས་ལས་བྱེད་དྲུག་ཡོད་རེད། ཁྱོན་བསྡོམས་ང་ཚོ་ལས་བྱེད་89་ཡོད། བྱས་ཙང་ཁོ་རང་ཚོ་གི་གཟིགས་རྟོག་དེ་གནང་ཡ་དེ་ཧ་ལས་པ་སོ་སོའི་སྤུ་གུ་ལས་ལྷག་ག་གནང་གི་འདུག་དེ་ཞེ་པོ་ཅིག་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ཚང་ལ་ཐུགས་རྗེ་གནང་། ཨ་ནི་གཅིག་དྲི་བ་གཅིག་བཀྲ་ཤིས་ལགས་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡང་རྒན་གསོ་ཁང་ལ་ཡོད་པའི་རྒན་འཁོགས་རྣམས་ལ་ནི་ཡང་ད་ཉིན་རེ་ཉིན་རེ་ད་བྱེད་བཞག་ག་འདྲ་ཞིག་ཡིན་པ་སྐོར་ཡིན་པ་དང་། ཨ་ནི་ཡང་ཁོང་ཚོ་ལ་ཡང་ད་ག་ལ་ད་སྐྱིད་པོ་ཞིག་ནས་སེམས་ཀྱི་བདེ་སྐྱིད་ཡག་པོ་ཞིག་ཡོང་དེ་འདྲའི་ཆེད་དུ་ད་ག་རེ་ག་རེ་ཆ་རྐྱེན་ད་མཐུན་རྐྱེན་ག་རེ་ག་རེ་ཞིག་ཡོད་དེ་འདྲ་ཞིག་སྐོར་གསུངས་གནང་། རེད། སྤྱིར་བཏང་ང་ཚོ་རྒན་གསོ་ཁང་ལ་ད་རྒན་འཁོགས་རྣམས་ལ་སེམས་ཀྱི་བདེ་སྐྱིད་དང་རྒན་འཁོགས་རྣམས་རྒན་གསོ་ཁང་ལ་དགའ་དགའ་སྤྲོ་སྤྲོ་གནང་ནས་བཞུགས་ཐུབ་པའི་དང་ཁོ་རང་ཚོ་ཡང་བློ་ཚིམ་པ་ཡོང་ཡས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་རྒན་གསོ་ཁང་བཙུགས་པའི་གཙོ་དོན་དེ་བཙུགས་དགོས་པའི་གཙོ་དོན་དེ་འདི་རེད། དེ་ཡིན་པ་སོང་ཙང་ཨ་ནི་འགོ་ལས་ཚང་མ་གིས་འདི་ལ་སྐུ་ངལ་བསྐྱོན་བྱས་ད་ལྟ་གོང་དུ་སྐུ་ངོ་གསུངས་པ་ནང་བཞིན་རེད། སྐུ་ངལ་བསྐྱོན་བྱས་ག་ལ་གང་འཚམ་ཅིག་ད་ལྟ་བར་དུ་ ཡག་པོ་ཞིག་ཡོད་རེད། ད་ཡིན་ནའི་རྒན་གསོ་ཁང་ལ་བྱེད་སྒོ་རྣམ་གཞག་འདི་ད་སྤྱི་བཏང་གི་ང་ཚོ་བྱེད་སྒོ་རྣམ་གཞག་འདི་ང་ཚོ་སློབ་གྲྭ་ནང་བཞིན་གྱི་ད་ང་ཚོ་སྒྲིག་གཞི་གཅིག་གི་ད་ཁོ་ཞོགས་ཀས་ཡར་བཞེངས་པ་ནས་དགོང་དག་མར་མ་ཉལ་བར་དུ་སྒྲིག་གཞི་ཡོད་རེད། ཡིན་ནའི་སྒྲིག་གཞི་འདི་ང་ཚོ་གི་ཞིབ་པོ་ཞིབ་པོ་ཅིག་ལག་ལེན་བསྟར་གྱི་ཡོད་མ་རེད། གང་ཟེར་ན་མི་རབས་རྒན་པ་ཚོ་ད་སྔོན་མ་བོད་སྤྱི་པའི་དོན་དག་ལ་ད་བོད་པའི་གི་རྩ་དོན་དོན་དག་ལ་སྐུ་ངལ་ཞེ་པོ་བསྐྱོན་ཡིན་ཙང་ད་ཁོ་རང་ཚོ་ད་རྒན་པ་ཆགས་ནས་ད་རྒན་གོག་ཆགས་བྱས་ད་ང་ཚོ་འདི་སྒྲིག་གཞི་སྒང་ལ་བཞག་ན་ཏག་ཏག་ཅིག་རེད། ད་ཁོ་མེད་པ་མེད་ན་ནི་ཡང་མ་འགྲིག་གི་ཅིག་རེད་བ། དེ་ནས་ཡོད་པ་བྱས་འདི་ལ་ཡང་ཞེ་པོ་ཅིག་ང་ཚོ་ལག་བསྟར་རྩ་འཛིན་ཞིག་འདྲ་ཞིག་གང་གནང་གི་ཡོད་མ་རེད། ད་ཞོགས་ཀས་ཡར་བཞེངས་ཡས་འདི་ཚོ་ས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 ོ་ངོས་ནས་ག་ཚོད་སྔ་པོ་བཞེངས་ཐུབ་ན་དེ་ལ་ཨ་ནི་གཙང་སྦྲ་འཕྲོད་བསྟེན་བྱེད་ཡས་དང་ཨ་ནི་ཕྱག་མཆོད་འབུལ་རེད་བ། མང་པོ་ཅིག་ནས་ད་དེ་ལ་ཁ་འདོན་གནང་དགོས་ཡས་དེ་འདྲ་ཡོད་རེད། སོ་སོ་སོ་གི་ཡང་ཕྱག་མཆོད་འབུལ་བྱེད་ཡས་བྱས་གང་མོ་ཅིག་ནས་ཡང་སྐོར་ར་དང་དེ་འདྲའི་དགེ་སྦྱོར་དེ་འདྲ་ལ་ཕེབས་ཀྱི་ཡོད་རེད་བ། ཨ་ནི་དེའི་གཞུག་ལ་ང་ཚོ་ད་ཞལ་ལག་ཞོགས་ཀས་གསོལ་ཇ་མཆོད་ཡས་ཞལ་ལག་མཆོད་ཡས། ཨ་ནི་ད་ལྟ་དམིགས་བསལ་གྱི་ང་ཚོ་ནད་གཡོག་དེ་ཚོ་གི་ཡང་ནད་པ་ཁ་སོ་དེ་ཚུར་ཕེབས་མ་ཐུབ་རྒྱུ་དེ་ཚོ་ལ་ཕར་ཆབ་ཚ་བོ་སྐྱེལ་བྱས། ཨ་ནི་ཆབ་ཚ་བོ་དང་ཞལ་ལག་ཚང་མ་ཕར་མཐུན་འགྱུར་བྱས་ནས་ཕར་སྐྱེལ་བྱས་དེ་འདྲས་ཅིག་གནང་གི་ཡོད་རེད། ཨ་ནི་ཞོགས་ཀས་ཀྱི་ཁ་འདོན་དེ་ཡང་མཉམ་རུ་ཡང་ད་ལྟ་མཆོད་ཁང་ནང་ལ་ང་ཚོ་འཛོམས་བྱས། རྒན་གོག་ཚང་མ་འཛོམས་བྱས་ཁ་འདོན་དགེ་སྦྱོར་བྱེད་ཡས་རེད། སོ་སོ་གི་ཁ་ལོ་ད་འདི་ཁ་འདོན་དགེ་སྦྱོར་འདི་ད་ཉི་མ་ཉི་མ་རྟག་པར་བྱེད་དགོས། འདི་ཞོགས་ཀས་དང་དགོང་དག་འདི་ང་ཚོ་ཆ་ཆེན་མཉམ་དུ་འཛོམས་ནས་གས་བྱེད་བྱས། ཨ་ཉིན་གུང་འདི་བ་ཡང་མཚམས་མཚམས་སོ་སོ་ཁ་ལོ་ད་ཉི་མ་ལ་བཞུགས་ཡོད་ན་རེད། དམ་ན་ཡང་སོ་སོ་ད་སྐོར་ར་ལ་རེད་བ། སྐོར་ར་ལ་ཕེབས་ཀྱི་ཡོད་རེད། ང་ཚོ་ད་ས་གནས་མང་པོ་ཅིག་ལ་དགོན་པ་འགྲམ་འགྲམ་ལ་ཡོད་རེད། དགོན་པ་འགྲམ་འགྲམ་ཡོད་དུས་དུས་ཚོ་ད་དགོན་པ་ལ་སྐོར་ར་ཕེབས་ན་རེད། ཁ་འདོན་དགེ་སྦྱོར་བྱེད་ན་རེད། ཡང་འགའ་ཤས་མེད་རྒྱུ་དུས་ཚོ་ལ་ང་ཚོ་དམིགས་བསལ་མ་ཎི་ལག་འཁོར་དེ་འདྲ་འདི་ལ་ཡང་སྐོར་ར་རྒྱག་ས་དང་དེ་འདྲ་ཞིག་ཡོད་རེད་བ། ཨ་ནི་མཚམས་མཚམས་ང་ཚོ་གིས་ད་ཡང་ཁོང་ཚོ་སྤྲོ་པོ་ཡོང་ཡ་ཆེད་དུ་དགེ་རྩེ་མིན་པའི་གི་རྩེད་མོ་རྩེ་ཡ་དེ་འདྲ་ད་ཤོ་ལ་སོགས་པ་ད་ནང་བཞིན་ཨ་ནི་ཏཱས་ལ་སོགས་པ་ཨ་ནི་ཀི་རོམ་དམིགས་བསལ་གྱི་ཀི་རོམ་དེ་འདྲ་རེད་བ། དེ་ཡང་དགེ་རྩེ་མིན་པའི་གི་རྩེད་མོ་དེ་འདྲ་བྱེད། ཨ་ནི་ཡང་ང་ཚོ་སྤྲོ་སྐྱིད་ད་དམིགས་བསལ་ད་ཞལ་ལག་ཡོད་དེ་རེད། ཡིན་ནའི་ཡང་ཟླ་བ་ལ་དམིགས་བསལ་ཞལ་ལག་རྒྱས་པ་དེ་འདྲ་དང་ཡང་ང་ཚོ་དུས་ཆེན་ཁག་ལ་ད་ཁོ་རང་ཚོ་གཞིས་ཆགས་སོ་སོ་སོ་མཛད་སྒོ་ག་པར་ཚུགས་ཀྱི་ན་དེ་ཚོ་ལ་ཡང་ཁྲིད་ཐུབ་ཡས་ཀྱི་རེད་བ། ཁྲིད་བྱས་ཞལ་ལག་དམིགས་བསལ་ཕུལ་ཡང་རྩེད་མོ་དགའ་དགའ་སྤྲོ་སྤྲོ་བྱས། ཨ་ནི་བོད་ཀྱི་ད་ལོ་གསར་ཐུན་མོང་མ་ཡིན་པའི་ལོ་གསར་འདི་ལ་ཡང་ཁོ་རང་ཚོ་ལ་ཉི་མ་གཉིས་གསུམ་སྤྲོ་སྐྱིད་བཏང་ཡ་བྱས་འདི་ལ་ཡང་རྩེད་མོ་རྩེ་ཡས་དང་དེ་འདྲས་རེད་བ། དེ་འདྲས་གནང་གི་ཡོད་རེད། ཨ་ནི་ད་ནང་བཞིན་གྱི་མཚམས་བྱུང་ན་ང་ཚོ་ཡང་ས་མཚམས་དགོན་པ་ཉེ་ཉེ་དེ་ཚོ་ལ་གནས་མཇལ་ལ་ཁྲིད་ཡས་དེ་འདྲས་ཀྱི་ང་ཚོ་མཐུན་འགྱུར་བྱ་གི་ཡོད་རེད། ཨ་ནི་ད་ནད་པ་ཡིན་ན་མར་འགྲོ་མ་ཐུབ་ན་ཡང་ཕྱི་ལུགས་དང་བོད་ལུགས་སྨན་པ་ཡར་གདན་འདྲེན་ཞུས་བྱས་ཁོ་རང་ཚོ་བརྟག་དཔྱད་བྱས། ཨ་ནི་ཁོ་རང་ཚོ་གིས་ག་རེ་བརྟག་དཔྱད་ཞུས་ནས་ག་རེ་གསུངས་པ་ནང་བཞིན་ཨ་ནི་ང་ཚོ་བས་འགྲོ་སོང་ལ་མ་འཛེམས་པ་བྱས་བྱས་ད་ས་ཐག་རིང་པོ་ཅན་དི་གྷར་དང་ལྡི་ལི་ག་པར་དེ་བྱེད་ཡོད་ན་ང་ཚོ་གིས་དེ་ཁོ་རང་ཚོ་ལམ་སྟོན་ཞུས་པ་ནང་བཞིན་གྱི་ང་ཚོ་དེ་ལ་བཏང་གི་ཡོད་རེད་བ། ཨ་ནི་གཅིག་ག་རེ་ཞུ་དགོས་ཟེར་ན་ཡང་རྒན་གོག་འགའ་ཤས་ལ་སོ་སོ་ད་གནས་མཇལ་ལ་འགྲོ་གི་ཡིན་ཟེར་ཡིན་ཏེ་ཡང་སོ་སོ་ཡང་ངོ་ཤེས་པ་སྤུན་གཉེན་སྤུན་གྱི་ཡང་དེ་ཚོ་གུང་སེང་ལ་ལེན་གྱི་འདི་ཚོ་ཡང་སོ་སོ་ཁོ་ཚོ་དེ་སྙན་ཞུ་བྲིས་འདི་ལ་ཁོ་རང་ཚོ་འགན་ལེན་བྱས་ནས་ས་རྟགས་ཟེར་ནས་རེད་བ། དེ་ཡིན་ན་ཡང་ཟླ་བ་གཅིག་དེ་འདྲའི་ཕར་གུང་སེང་ལ་ཕེབས་དང་ཡང་གནས་སྐོར་ལ་ཕེབས་དང་དེ་ཚོ་ང་ཚོ་གི་ལམ་ཁ་ཅིག་ཡོད་དེ་རེད། དེ་འདྲས་ཀྱི་ང་ཚོ་ད་ཉིན་རེ་ཉིན་རེ་བྱ་གཞག་འདྲ་པོ་ཅིག་ད་སྤྱི་བཏང་གི་ད་ལྟ་ཞལ་ལག་དུས་གསུམ་ད་ཡོད་པ་བྱས། ཨ་ནི་གསོལ་ཇ་དུས་གཉིས། ཨ་ནི་ཆབ་ཚ་པོ་ད་ལྟ་ཁོ་ཡོད་པ་བྱས། ཨ་ནི་ནད་གཡོག་དེ་ཚོ་གི་ལས་ན་ད་ད་ལྟ་གོང་དུ་གུང་ཚང་སྒྲོལ་མ་ལགས་གསུངས་པ་ནང་བཞིན་རེད། ཆབ་གསང་ཡིན་ན་དེ་འདྲས་སེལ་བྱས་སོ་སོ་སྤུ་གུ་མ་བྱེད་ཡས་ཀྱི་དེ་འདྲས་ཁོང་ཚོ་གི་བྱས་ནས་དཔེ་མི་སྲིད་ཀྱི་ཨ་ནི་ཁོང་ཚོ་ད་ག་ལོ་ང་རང་ཚོ་གི་མཐོང་ཚུལ་ལ་དཔེ་མི་སྲིད་ཀྱི་ད་ལྟ་ཡག་པོ་འདུག་ཟེར་ཞུ་ཡས་ཡིན་རེད་བ། ཨ་ནི་དེ་ཉིན་རེ་ཉིན་རེ་གི་ད་ང་ཚོ་གི་ད་ཚོགས་པ་ད་ཡིན་གཅིག་ཡིན་ཞེ་པོ་ཞིག་འདོད་པ་ཁེངས་ནི་ད་སུ་ཡིན་ན་ཡང་འགའ་ཤས་ནི་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་ད་སོ་སོ་སྤུ་གུ་གི་བྱེད་མ་མྱོང་དེ་ཚོ་དེ་ལ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དགའ་ཚོར་ཆེན་པོ་འདུག་དེ་འདྲ་ཞུ་ཡས་ཡིན། བཀྲ་ཤིས་ལགས་ཐུགས་རྗེ་གནང་། ཚང་མ་ལ་གཅིག་དྲི་བ་འདི་བྱས་ད་ལྟ་བཀྲ་ཤིས་ལགས་གསུངས་ནང་བཞིན་ཡང་རྒན་གསོ་ཁང་ནང་ལ་ཡང་ང་ཚོ་རྒན་འཁོགས་རྣམས་ལ་མཐུན་རྐྱེན་མང་པོ་སྦྱར་དགོས་ར། ཨ་ནི་མཐུན་རྐྱེན་མང་པོ་འདི་ལ་ཡང་ང་ཚོ་གི་དཔལ་འབྱོར་གྱི་ག་རེ་ད་རོགས་རམ་འགྲོ་ས་དེ་འདྲ་མང་པོ་དགོས་ཡོད་དུས། ཨ་ནི་ངས་ད་རྒན་གསོ་ཁང་དང་རྡ་རམ་ས་ལ་གཅིག་པོ་ཡིན་པ་ནི་ཡང་ལོ་རེ་ཨ་ནི་ཡང་པེ་ཤ་ད་ཕོན་ཆེན་མང་པོ་ཞིག་འགྲོ་གི་ར། དེ་ཡིན་དུས་ཨ་ནི་དེ་འདྲའི་ཨ་ནི་ཡིན་དུས་ད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཨ་ནི་རྒན་གསོ་ཁང་དེ་རྡ་རམ་ས་ལ་གཅིག་པོ་མིན་པའི་གཞན་པ་ཁག་གཞན་པ་དེ་ཚོ་ལ་ཨ་ནི་ད་དཔལ་འབྱོར་གྱི་མཐུན་རྐྱེན་ག་འདྲས་སྦྱར་རྒྱུ་དེ་འདྲས་ཅིག་ཡང་ག་ལ་ད་ལོ་རྟག་པ་དེ་ག་འདྲས་ཅིག་གནང་གི་ཡོད་ན་དེ་འདྲས་ཅིག་སྐོར་གསུངས་གནང་། འོ་ལགས་སོ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཇ་སྤུ་སྣོན་གྱི་སྒྲིག་འཛུགས་དེ་ཡོད་པ་སོང་ཙང་སྒྲིག་འཛུགས་ཡོད་པ་གི་ད་དཔེ་ཧ་ལས་པའི་གི་ ཕན་ཐོགས་ཆེན་པོ་རེད། བྱས་ཙང་སྒྲིག་འཛུགས་ཀྱི་ནང་ད་འདི་གཞི་བཟུང་བྱས་ད་མ་གི་ཐོག་མ་དངོས་སུ་འབྲེལ་བ་ཆགས་ས་དེ་ཨ་ནི་ད་ལྟ་རྒན་གསོ་ཁང་གི་སྤྱི་ཡོངས་ཀྱི་ལྟ་རྟོག་བྱེད་མཁན་ཟུར་དུ་བཙུགས་པ་དེ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ཨ་ནི་ས་གནས་འགོ་འཛིན། ཨ་ནི་ནང་སྲིད་ལས་ཁུངས། ཨ་ནི་དཔལ་ལྡན་བཀའ་ཤག་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་། ད་དཔེ་ཚང་མའི་གི་མཉམ་རུབ་ཐོག་ནས་ཧ་ལས་པའི་གི་ཡག་པོ་ཡོད་རེད། ཡིན་ནའི་ད་དཔལ་འབྱོར་གྱི་རྒྱབ་རྟེན་དེ་དངོས་གནས་ཧ་ལས་པའི་མེད་ན་མི་རུང་བ་ཞིག་རེད། ཨ་ནི་ད་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་དེ་གཙོ་ཆེ་ཤོས་དེ་ད་ལྟའི་ཆ་ལ་ང་ཚོ་རོགས་ཚོགས་ལ་བརྟེན་བསྡད་ཡོད། ཨ་ནི་ད་ལྟ་ང་ཚོའི་རྒན་གསོ་ཁང་14་ལ་དངོས་སུ་རོགས་ཚོགས་ཀྱིས་ད་ཅིག་རོགས་གནང་མཁན། མཐུན་འགྱུར་རྒྱུན་གྲོན་ལ་མཐུན་འགྱུར་གནང་མཁན་དེ་རྩ་བའི་ཕྱི་གི་རྒྱལ་ཁབ་མ་འདྲ་མ་འདྲ་རྒྱལ་ཁབ་22་ཡོད། 22་ཀྱི་ནང་ནས་ཨ་ནི་རོགས་ཚོགས་ཆེ་ཁག་མ་འདྲ་མ་འདྲ་བྱས་ནས་ད་52་དེ་འདྲ་བྱས་ཏེ་ཁོ་རང་ཚོ་གིས་ད་རྒྱུན་གྲོན་དང་མཐུན་འགྱུར་གནང་། ཨ་ནི་ག་ས་ཕྱི་གི་ད་རོགས་དངུལ་དེ་ཞུ་དགོས་རེད་བ་ལོ། རོགས་དངུལ་ཞུ་ཡས་ལ་དེ་ལས་སླ་པོ་ཡོད་མ་རེད། ད་ང་ཚོ་ད་ལྟ་སྐྱབས་བཅོལ་བ་ཡིན་ཙང་ཁྲིམས་དང་སྒྲིག་གཞི་གི་ལམ་ནས་འགྲོ་དགོས་པ་རེད། ཨ་ནི་སྒྲིག་གཞི་གི་ལམ་ནས་འགྲོ་དུས་སྒང་ལ་ང་ཚོའི་གི་ཅིག་དངུལ་ལེན་ཕྱོགས་དེ་ནང་སྲིད་ལས་ཁུངས་ཀྱི་ད་ལྟ་ His Holiness གི་ཏཱ་ལའི་བླ་མ་ Charitable Trust དང་ད་ལྟ་ང་ཚོའི་དངོས་གནས་ Central Tibetan Relief Committee ནང་སྲིད་ལས་ཁུངས་ཀྱི་དེབ་སྐྱེལ་གྱི་ཚོགས་པ་རེད། དེབ་སྐྱེལ་གྱི་ཚོགས་པའི་བརྒྱུད་ནས་ཕྱི་དངུལ་ལེན་ཕྱོགས་དེ་ད་ལྟ་ང་ཚོའི་FC་དེ་དེ་ནས་ལེན་བྱས་ནས་ཨ་ནི་རོགས་ཚོགས་ལ་བརྟེན་བསྡད་ཀྱི་ཡོད་རེད། རོགས་ཚོགས་ལ་བརྟེན་པ་གཞིར་བཟུང་བྱས་ད་རྒྱུན་གྲོན་དེ་ཧ་ཅང་གི་ཤུགས་ཆེན་པོ་རེད། དཔེར་ན་ད་ང་ཚོ་རྒན་གསོ་ཁང་14་ཡོད་པའི་ནང་ནས་ལོ་རེ་ལ་ད་2015་16་ལ་འབུམ་300་ནས་400་བར་དུ་ཆགས་ཀྱི་འདུག་ད་ད་ལོ་ད་ལྟའི་གི་ད་བྱེད་ལོ་ཞུ་དགོས་རེད་བ་ལོ། 2016་དང་17་གྱི་དངུལ་རྩིས་ནང་ལ་ཨ་ནི་འབུམ་400་ཡར་བརྒལ་འགྲོ་གི་འདུག་ད་ཆུང་ཙག་ནས་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ལྟ་རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་རྒན་གསོ་ཁང་དེ་མི་156་གི་ས་མིག་རེད། ཨ་ནི་རྒྱུན་གྲོན་དེ་ད་ནིང་ང་ཚོ་ད་ལོ་སྔོན་མ་དེ་ལ་འབུམ་84་ཕྱིན་པ་རེད། ད་ལོ་དངོས་སུ་སོང་བྱུང་དེ་88་རེད། ད་ག་ནང་བཞིན་གྱི་གཉིས་པ་དེ་ད་མི་མང་ང་དེ་མང་ཤོས་དེ་ད་ལྟའི་ཆ་ལ་དངོས་གཞི་བྱས་ན་ས་མིག་གི་ཆ་ནས་བྱས་ན་མོན་གྷོ་དེ་མང་ཤོས་ཆགས་ཀྱི་ཡོད་རེད། མི་200་ཙམ་རེད། ཡིན་ནའི་ད་ལྟའི་ཆ་ལ་འཛུལ་ཞུགས་བྱེད་མཁན་དེ་རྡ་རམ་ས་ལ་ལ་མང་ཤོས་ཡིན་ཙང་ད་ལྟའི་ང་ཚོ་དེ་156་ཡོད་རེད། བྱས་ཙང་འདི་ཡིན་དུས་ད་གཉིས་པ་དེ་མོན་གྷོ་ཆགས་འདུག་མོན་གྷོ་འདྲ་བོ་བྱས་ན་ལོ་རེ་རེ་ལ་འབུམ་70་70་འགྲོ་གི་འདུག་རྩ་བའི་ད་སྤྱི་ཡོངས་བྱས་པ་ཡིན་ན་རྒན་གསོ་ཁང་14་དེ་ལ་འབུམ་400་གི་ཚད་དེ་ད་ལོ་ལྟར་བསྟར་ཆགས་འགྲོ་དགོས་རེད་བ་ལོ། དེའི་ཡོང་ཁུངས་དེ་ད་ང་ཚོ་ལ་ཁྲལ་བསྡུ་ས་ཡོད་མ་རེད། གཞུང་རང་ནས་དགོངས་བཞེས་གནང་བ་མ་གཏོགས་སྤྱིར་བཏང་གི་དེ་འདྲའི་གི་ཡོང་ཁུངས་དེ་མེད་པ་སོང་ཙང་ད་ལྟ་རོགས་ཚོགས་ལ་བརྟེན་ཏེ་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་ཀྱི་ནང་ནས་ད་ཅིག་མཉམ་ཞུགས་ཀྱི་ཐོག་ནས་ཅིག་རབ་དང་རིམ་པ་ཡོང་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས། ད་བོད་རིགས་ཡང་རོགས་ཚོགས་མིན་པའི་བོད་རིགས་མང་པོ་ཞིག་རོགས་པ་བྱེད་མཁན་པའི་ཁ་ཤས་ཤིག་ཡང་ཡོད་ཆགས་བསྡད་ཡོད་ར། ལགས་རེད། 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 དེ་ཚོ་ཡང་དེ་འདྲ་མཉམ་ཞུགས་ཡོང་གི་འདུག་ལགས་རེད། ལགས་རེད། ཨ་ནི་ཡང་མཐའ་མ་དེ་ལ་ནི་ང་ཚོ་ཡང་ད་མི་མང་ལ་ནི་ཡང་བོད་མིའི་སྤྱི་ཚོགས་ལ་ཡང་བརྡ་ལན་འདྲ་ཞིག་ད་ག་འདྲ་འདི་འདྲ་བྱས་ན་དེ་འདྲ་ཞིག་སྐོར་ལ་གསུངས་ན་སྐར་མ་1། ལགས། ལགས། ད་དང་པོ་དེ་ལ་ག་འདྲ་ཞུས་ན་ད་རྩ་བའི་ང་ཚོ་དངོས་གནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ད་ང་རང་ཚོ་དངོས་གནས་ཆོས་དང་རིག་གཞུང་རྩ་འཛིན་བྱེད་ཡས་ཀྱི་ད་རྒན་འཁོགས་ཚོ་དང་དངོས་གནས་དྲང་གནས་ཀྱི་མི་རབས་རྒན་པ་ལ་ང་ཚོ་གི་གུས་བརྩི་དང་ཞུ་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། སོ་སོ་གི་གུས་བརྩི་མེད་པ་ཡིན་ན་ནང་དེ་བཀྲ་མ་ཤིས་པ་ཡིན་ན་ཕྱི་ལ་དོན་འགྲོ་ཡ་རྩ་བ་རང་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་གང་ད་གལ་ཆེ་ཤོས་དེ་ང་ཚོ་གི་རྒན་རབས་ལ་གུས་བརྩི་གཅིག་གིས་གཅིག་གི་བརྒྱུད་རིམ་བྱས་པ་ན་མ་འོངས་པ་ལ་གཞོན་སྐྱེས་ཚོ་ཡིན་པ་ན་དངོས་གནས་དྲང་གནས་ཚད་དང་ལྡན་པ་ཞིག་ཡོང་གི་རེད་བསམ་གྱི་འདུག་ད་རིང་ངས་དོ་ཐོག་གཙོ་བོ་ཞིག་ཞུས་པ་ཡིན་ན་ད་གཙོ་ཆེ་ཤོས་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ད་ང་ཚོ་2014་ལོ་ལ་ཨ་ནི་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཨ་ནི་ལོ་དེ་སྲུང་བརྩི་ཞུས་པ་རེད། ད་འདི་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་རྒྱ་བོད་འབྲུག་གསུམ་གྱི་ནང་ལ་ད་ང་རང་ཚོ་བོད་མི་སྤྱི་ཡོངས་ཀྱི་རེད། ད་ཕྱི་རྒྱལ་ལ་ཡིན་ན་ད་ག་རང་རེད། སྲུང་བརྩི་དེ་ཞུས་པ་རེད། དེ་ལ་ད་ང་ཚོ་གི་ད་ལྟ་བཀའ་ཤག་གི་ཨ་ནི་དགོངས་གཞི་གཞིར་བཟུང་ལྟ་གྲུབ་དང་མཚུངས་པ་བྱས་ནས་ཨ་ནི་ད་ང་ཚོ་ཆིག་སྒྲིལ་ཟེར་ནའི་རེད། ད་ག་ནང་བཞིན་གྱི་རང་ཁ་རང་གསོ་ཟེར་ནའི་རེད། ད་གཙོ་བོ་དེ་ཨ་ནི་ད་ག་ལབ་དགོས་རེད། གཅིག་ཕན་གཅིག་གྲོགས་ཀྱི་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་གི་ད་དཔེ་མཚོན་ཙམ་ཅིག་དང་པོ་དེ་དཔེ་མཚོན་དེ་ག་འདྲ་ཞུས་པ་ཡིན་ཟེར་ན། ད་ང་ཚོས་གསར་གཏོད་དེ་ངེས་པར་དུ་བྱེད་དགོས་འདུག་རེད་བ་ལ། ལྟ་གྲུབ་དང་མཐུན་པ། བྱས་ཙང་ཨ་ནི་ང་ཚོ་ད་དཔེ་མཚོན་དེ་བྱམས་པ་གླིང་རྡ་རམ་ས་ལ་གི་རྒན་གསོ་ཁང་དེ་ད་གྲུབ་ནས་ཕལ་ཆེར་ཕ་གིར་ ལོ་23་ཙམ་ཞིག་འགྲོ་གི་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་ཉམས་གསོ་གི་རབ་དང་རིམ་པ་རབ་དང་རིམ་པ་ཅིག་བྱས་ཡོད་རེད། ཡིན་ནའི་ད་ང་ཚོ་ཅིག་དེ་ཧི་མ་ཅལ་ལ་ས་ཡོམ་དང་དེ་འདྲས་ཀྱི་རྐྱེན་གྱིས་ཅིག་སྐུ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ཉམས་གསོ་དེ་ངེས་པར་དུ་བྱེད་དགོས་ཀྱི་འདུག་ད་ང་ཚོ་དེ་རིང་གསར་གཏོད་ལམ་ནས་རོགས་ཚོགས་རང་ལ་སློང་མ་དགོས་བྱས། ཨ་ནི་ང་རང་ཚོ་གཙོ་ཆེ་ཤོས་དེ་ཨ་ནི་ང་ཚོའི་གི་ད་མཛད་གཙོ་རྣམ་པ། འོ་ད་ག་ནང་བཞིན་གྱི་ང་ཚོ་ལས་བྱེད་མི་རེ་ངོ་རེ། ད་ག་ནང་བཞིན་གྱི་གྲྭ་ཚང་ཁག་གི་འགོ་ལས་རྣམ་པ། ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་འགོ་ལས་རྣམ་པ། ད་དེ་ཚོ་ལ་ཅིག་ཞབས་སྐུལ་ཅིག་ཞུས་ན་ཅིག་ང་ཚོ་གི་བཀའ་བསྡུར། དཔལ་ལྡན་བཀའ་བློན་མཆོག་དང་དྲུང་ཆེ་རྣམ་པ་ཚོ་ལྷན་འཛོམས་ཐོག་ནས་བཀའ་བསྡུར་བྱུང་ནས། ང་ཚོ་དཔལ་ལྡན་བཀའ་ཤག་ལ་ཡ་བཀའ་འཁྲོལ་ཞུས། བཀའ་འཁྲོལ་གྱི་ལམ་ནས་ང་ཚོ་གསལ་བསྒྲགས་བསྐྱངས་པ་རེད། གསལ་བསྒྲགས་བསྐྱངས་པ་གཞིར་བཟུང་བྱས་ནས་བོད་མི་གིས་མཉམ་རུབ་ཞེ་པོ་ཡག་པོ་གནང་སོང་། ང་རང་ཚོ་སྤྱི་ཡོངས་ཀྱི་ལས་བྱེད་དང་ད་ག་ནང་བཞིན་གྱི་ལྷག་པར་དུ་མཛད་གཙོ་རྣམ་པ་དང་ཨ་ནི་དགོན་སྡེ་ཁག་གིས་ཞེ་དྲག་གི་ཕྱག་རོགས་གནང་བྱས་ང་ཚོ་ལམ་ལྷོང་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཕ་གི་ཁོ་རང་ཚོ་བཞུགས་ཡུལ་ཚང་མ་བཟོ་བཅོས་དང་དེ་ཚོ་ཉམས་གསོ་གནང་ནས་ད་ལྟ་དཔེ་བཀྲ་ཤིས་པ་དང་ཨ་ནི་རྒན་འཁོགས་ཚོ་ཡིན་ན་སྤྲོ་པོ་ཞེ་པོ་ཅིག་བཞུགས་ཡོད་ཞུ་ཡ་ཡིན། དེ་ལ་ཨ་ནི་ད་ཚང་མས་ཀྱི་བརྒྱུད་ལམ་འདི་གི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་ཚང་ལ། ཡང་དྲི་བ་དེ་རང་ཅག་འདི་བཀྲ་ཤིས་ལགས་ཀྱིས་ཡང་དེ་མཐའ་མ་ད་ལྟ་བརྡ་ལན་འགྲོ་བཞིན་ནས་ད་ག་རེ་ཞུ་གནང་གི་ཡིན། ལགས་རེད། ད་དེ་རིང་བོད་ཀྱི་སྒྲ་སྙན་གླེང་སྟེགས་འདི་བརྒྱུད་བྱས་གང་སོང་ད་བརྡ་ལན་ཟེར་ན་མི་འདུག་ད་ང་ཚོ་ལོ་50་ལྷག་ཙམ་ཅིག་ད་ཕྱིའི་རོགས་ཚོགས་རང་ལ་བརྟེན་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་བོད་པ་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་བོད་ད་མང་པོ་ཅིག་ཕར་ཕྱི་རྒྱལ་ལ་ད་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དཔལ་འབྱོར་གྱི་གནས་སྟངས་ག་ལ་གང་འཚམ་ཞིག་ཡག་པོ་ཆགས་བསྡད་ཡོད་རེད་བ། ད་བོད་མི་འགའ་ཤས་ཀྱིས་ཡང་སོ་སོ་གནང་མ་ཐུབ་ན་སོ་སོ་གི་ངོ་ཤེས་པ་རོགས་ཚོགས་དེ་འདྲ་ཁྲིད་བྱས། རྒན་གསོ་ཁང་ང་ཚོ་འདི་བྱེད་ཀྱིན་འདི་བྱེད་ཀྱིན་དེ་འདྲ་མང་པོ་ཕེབས། ཡང་བོད་པ་མང་པོ་ཅིག་གིས་ཡང་རྒན་གསོ་ཁང་ནང་ལ་ང་ཚོ་ཞབས་བརྟན་ཁོང་ཚོ་མ་སྒྲོལ་མ་བསག་ཡ་དང་འདི་འདྲས་བསག་རོགས་བྱེད་ཟེར་ནས་དངུལ་ཕུལ། ཡང་འགའ་ཤས་ཞལ་ལག་ད་དེ་རིང་ཞལ་ལག་ཅིག་ང་ཚོ་བཏང་གིས་དེ་འདྲ་བ་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདི་གཞི་བཟུང་གིས་ཨ་ནི་ད་ང་ཚོ་རོགས་ཚོགས་ལབ་ཡ་དེ་ད་ངེས་གཏན་མེད་དུས་སྒང་ལ་ད་བཀའ་ཤག་གི་ལྟ་བ་གཞི་བཟུང་གིས་རང་ཁ་རང་གསོ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེའི་གཟིགས་པ་ཆེན་པོའི་ངང་ནས་ང་ཚོ་གཟིགས་ཀྱི་ཡོད་རེད། ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་དཔེ་མི་སྲིད་ཕྱི་ཁ་ནས་ད་རོགས་ཚོགས་ཅིག་མང་པོ་ཅིག་ཡོད་རེད་བ་ང་ཚོ་ལ། ད་དེ་ག་ལེ་ག་ལེ་ཡང་ཕྱི་རྒྱལ་རྒྱལ་ཁབ་ལ་ཡང་དཀའ་ངལ་མང་པོ་ཅིག་དཔལ་འབྱོར་གནས་སྟངས་དཀའ་ངལ་འཕྲད་དུས་ང་ལ་ཨ་ནི་ང་ཚོ་རྒན་གསོ་ཁང་དེ་ཚོ་དཔལ་འབྱོར་གྱི་ཉམས་རྒུད་ཅིག་བྱས་རྒྱུན་གྲོན་མ་འདང་ཡ་དང་ག་ལེ་ག་ལེ་དཀའ་ངལ་ཡོང་ཡ་གི་གཞི་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་དེ་ལ་ད་ང་ཚོ་བོད་མི་རང་གི་ངོས་ནས་ལ་རྒན་གསོ་ཁང་རྒན་འཁོགས་གཅིག་གཉིས་ལ་སྦྱིན་བདག་བྱེད་མཁན་ཟེར་དེ་ཡང་ལོ་ལ་ང་ཚོ་རྒྱུན་གྲོན་ང་རང་ཚོ་ནང་མི་ངོས་ནས་རྒྱུན་གྲོན་འདི་ག་ཞིག་ལོ་ལོ་སྤྲད་ཀྱི་ཡིན་ཟེར་རེད་བ། དེ་འདྲ་ཞིག་ཐོན་ཐུབ་ན་ད་དེ་གི་དགེ་མཚན་ཆེན་པོ་ཞེ་པོ་ཅིག་འདུག་དེ་ངས་ད་ལྟ་དེ་བརྒྱུད་ལམ་འདི་བརྒྱུད་བྱས་ཨ་ནི་བོད་མི་ཚང་མ་ལོ་ལ་དེ་འདྲས་ད་སོ་སོ་གི་གནང་ཐུབ་ན་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་གི་ཐུབ་ཀྱི་ཡོད་ན་དེ་འདྲས་ཞིག་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡས་ཤིག་དང་། ཨ་ནི་ད་ཁོ་གོང་ས་མཆོག་ནས་སྒོ་དགའ་ལྡན་ཕོ་བྲང་རེད། བོད་མིའི་སྒྲིག་འཛུགས་རེད། ཨ་ནི་ད་ནང་བཞིན་གྱི་ད་རྒན་གསོ་ཁང་ལ་མཐུན་འགྱུར་གནང་མཁན་ཚང་མ་ལོ་ལ་ང་ཚོ་དེ་རིང་འདི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞུ་འདི་ཞུ་ཡས་ཡིན། དེ་འདྲས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ད་རིང་གི་ང་ཚོའི་ད་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་ད་བགྲོ་གླེང་གི་བརྗོད་གཞི་གཙོ་བོ་ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་ཨ་ནི་ད་རྒན་གསོ་ཁང་རྣམས་ལ་ཨ་ནི་ལྟ་སྐྱོང་གང་འདྲ་གནང་གི་ཡོད་པ་དང་རྣམ་པ་ཚོས་ཨ་ནི་ད་ཉིན་རེ་གི་བྱེད་བཞག་སྐོར་ལ་ང་ཚོས་བཀའ་མོལ་ཞུས་ཚར་བ་ཡིན། ད་རིང་གི་ད་བཀའ་མོལ་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་ནང་སྲིད་ལས་ཁུངས་ཀྱི་ཨ་ནི་འབྲེལ་ཡོད་སྡེ་ཚན་གྱི་ལས་བྱེད་ཨ་ནི་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་ཡང་ད་ལས་བྱེད་ཡང་ལས་ཐོག་བཀྲ་ཤིས་ནོར་བུ་ལགས་དེ་ཕེབས་ཡོད། རྣམ་པ་གཉིས་ད་རིང་ང་ཚོ་གི་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ།